ད་རིང་གི་བརྗོད་གཞི་གཉིས་པ་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་ཨ་ནི་རྩ་འཛིན་འོག་ལ་ཡ་ཞི་བའི་ངང་ལ་ཡ་ཟླ་སྒྲིལ་བྱེད་དགོས་པའི་འདེད་སྐུལ་བྱས་ཡོད་པ་དང་། དེ་ལ་ཡ་ཐའེ་ཝན་གྱིས་ངོས་ལེན་བྱེད་ཐབས་མེད་པའི་ལན་འདེབས་བྱས་པ་བཅས་ཀྱི་སྐོར་ལ་ཡ་གླེང་མོལ་ཞུ་ཡས་ཡིན། ཨ་ནི་གོང་དུ་ཞུས་པའི་བརྗོད་གཞི་ལ་ཡ་གླེང་མོལ་ཞུ་ཡས་ཆེད་དུ་ནིའུ་ཡོག་ནས་ཅིག་བོད་རྒྱ་གནད་དོན་སྐོར་ལ་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། ཀུན་དགའ་བཀྲ་ཤིས་ལགས། ད་རིང་སླར་ཡང་ང་ཚོ་ཀུན་གླེང་ལས་རིམ་ཕེབས་པ་ལ་ཡ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། ཀུན་དགའ་བཀྲ་ཤིས་ལགས། ད་ལྟ་གོང་དུ་ངས་ད་ངོ་སྤྲོད་ཞུས་པ་བཞིན། བདུན་ཕྲག་སྔོན་མ་ད་ཅིག་ཕྱི་ཚེས་2་ཉིན་མོ་དེ་ལ་ཡ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་དེ་རྒྱ་ནག་ལ་ཡ་ད་ཞི་བའི་ངང་ནས་ད་ཅིག་གཅིག་གྱུར་བྱེད་དགོས་ཡས་ཀྱི་ད་གཏམ་བཤད་ཅིག་བྱས་པ་རེད། བྱས་ཙང་གཏམ་བཤད་འདིའི་ནང་ལ་ཡ་ཁོ་རང་ཚོ་ད་ལྟ་ཅིག་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་དང་ཚོ་ནང་བཤད་པ་ཡིན་ན་དོན་ཚན་ལྔ་ཅིག་སྒང་ལ་གཙོ་བོ་ཅིག་དམིགས་ནས་བཤད་ཡོད་རེད་ཟེར་གྱི་འདུག་བྱས་ཙང་ཅིག་སྙིང་བསྡུས་རུ་གསུངས་པ་ཡིན་ན་འདི་ནང་ད་ཅིག་དོན་ཚན་གལ་ཆེ་ག་རེ་ག་རེ་ཅིག་ཞི་ཅིན་ཕིང་གིས་བཤད་ཡོད་ན། ལགས་རེད། ད་དེ་ཉེ་ཆར་ལོ་གསར་སྐབས་དེ་ལ་ཡ་ཐའེ་ཝན་སྤུན་ཟླར་སྤྲིངས་པའི་གཏམ་ཟེར་ཞིག་ད་བོད་སྐད་ནང་བྱས་པ་ཡིན་ན་དེ་འདྲས་ཅིག་གི་གཏམ་བཤད་བྱས་ཡོད་རེད། གཏམ་བཤད་འདིའི་ཁྱོན་ཡོངས་ལ་ཡ་ཕལ་ཆེར་རྒྱ་ཡིག་ནང་ལ་བྱས་པ་ཡིན་ན་ཡིག་འབྲུ་4200་ད་5000་མན་ཙམ་ཞིག་ཡོད་རེད། དེའི་ནང་ལ་ད་རྡོག་རྡོག་རོབ་དེ་དཔྱད་གཏམ་པ་མང་ཆེ་གིས་ཚུར་བསྡུས་པ་ཡིན་ན་དོན་ཚན་ལྔ་ཙམ་ཞིག་དེ་ནང་འདུག་ཟེར་བ། ད་རྡོག་རྡོག་གཅིག་དེ་ག་རེ་རེད་ཟེར་ན། ཨ་ནི་ཐའེ་ཝན་གྱི་མ་འོངས་པའི་མདུན་ལམ་འདི་རྒྱ་ནག་གཅིག་ལ་ཡ་ལམ་ལུགས་གཉིས་དེ་རེད། འདི་དོན་ཚན་གཅིག་རེད། ཨ་ནི་རྒྱ་ནག་གཅིག་ལ་ཡ་ལམ་ལུགས་གཉིས་ཀྱི་ཡོང་ཡག་གི་དོན་དག་ལ་ཨ་ནི་ག་རེ་ཟེར་ན་ཐའེ་ཝན་དང་མཉམ་དུ་སྐད་བཤད་ཀྱི་ཡིན་གཅིག་རེད། གལ་སྲིད་དགོས་པ་བྱུང་བ་ཡིན་ན་ཨ་ནི་དྲག་པོའི་ཐབས་ལམ་ལ་བརྟེན་བྱས་ཐའེ་ཝན་གཅིག་གྱུར་བྱེད་ཀྱི་ཡིན་ཟེར་ཡ་དེ་དོན་ཚན་གཅིག་རེད། དེ་ནས་ག་རེ་ཟེར་ན་མ་འོངས་པ་ལ་ཡ་ཐའེ་ཝན་དང་དེ་གའི་མཉམ་དུ་སྐད་ཆ་བྱས་པའི་སྐབས་ལ་ཡ་ཨ་ནི་ཐའེ་ཝན་གྱི་སྲིད་དོན་ཚོགས་པ་ག་འདྲས་ཡིན་པ་ཡིན་ནའི་ང་ཚོ་གཅིག་གྱུར་ཐོག་ལ་ཡ་སྐད་བཤད་ག་ཡོང་ན་སྐད་བཤད་ག་ཡོང་ན་འགྲིག་གི་རེད་ཟེར་བྱས་གཅིག་ཡོད། ད་དོན་ཚན་རྡོག་རྡོག་རོབ་དེ་དེ་གའི་ལྔ་དེ་དེ་ནང་ལ་ཡ་ཁོ་ཚོས་སྡོམ་དེ་འདི་རྒྱག་གི་ཡོད། དོན་ཚན་ལྔ་ཞིག་ཡོད་རེད་དེ་ནང་ལ་ཡ། བྱས་ཙང་ད་ལྟ་ཅིག་གོང་དུ་གསུངས་པ་ནང་བཞིན་དོན་ཚན་ལྔ་འདི་ད་དཔེར་ན་ད་ལྟ་ཞི་ཅིན་ཕིང་གིས་གཏམ་བཤད་འདི་བྱེད་ཡས་དུས་ཚོད་འདི་ཕྱི་ལོ་ཚེས་པའི་གི་ཚེས་2་ཉིན་མོ་དེ་རེད། དེ་ཡང་ཁོ་རང་ཚོས་བཤད་ཡས་བྱས་པ་ཡིན་ན་ཐའེ་ཝན་སྤུན་ཟླ་ལ་སྤྲིངས་པའི་ཨ་ནི་ག་རེ་ཟ་ཅིག་གི་ཡི་གེ་ཟེར་ཡས་དེ་བཏང་པའི་གི་ཨ་ནི་ལོ་40་འཁོར་བའི་གི་དུས་ཚིགས་དང་བསྟུན་ནས་འདུག་བྱས་དེ་གཏམ་བཤད་བྱས་པ་རེད་བཤད་ཀྱི་འདུག་སྟེ། ཡིན་ན་ད་ཅིག་སྲིད་དོན་དབྱེ་ཞིབ་པ་དང་དེ་ཚོའི་གི་ཞིབ་འཇུག་བྱེད་སྟངས་བྱས་པ་ཡིན་ན་ད་རེས་ཞི་ཅིན་ཕིང་གི་གཏམ་བཤད་འདི་བྱེད་ཡས་ཀྱི་དུས་ཚོད་ཀྱི་གནད་འགག་དང་ད་ག་ནང་བཞིན་འདི་བཤད་དགོས་ཡས་ཀྱི་ད་ཅིག་ཞི་ཅིན་ཕིང་གི་ད་དམིགས་དོན་གཙོ་བོ་རུ་ཅིག་ག་རེ་ཅིག་བསམ་བློ་བཏང་ནས་འདི་བྱས་ཡོད་རེད། ད་དེའི་ནང་ལ་ཡ་ལྷག་པར་དུ་རྒྱ་ནག་དང་ཐའེ་ཝན་གནད་དོན་ལ་ཞིབ་འཇུག་གནང་མཁན་ཚོས་དེའི་ནང་ལ་ཡ་བསམ་ཚུལ་གཉིས་ཡོད་རེད། བསམ་ཚུལ་གཉིས་དེ་ག་རེ་ཡོད་རེད་ཟེར་ན། དང་པོ་དེ་ཨ་ནི་ད་ལྟའི་གནས་སྟངས་འདི་ལ་ཡ་ད་ཞི་ཅིན་ཕིང་ལ་ཡ་རྒྱ་ནག་ནང་ལ་ཡ་ཨ་ནི་དཀའ་ངལ་ཆེན་པོ་འཕྲད་པའི་དུས་ཚོད་རེད། དཀའ་ངལ་དེ་ག་འདྲས་འཕྲད་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་བར་ལམ་ནས་བྱས་ད་ཚང་མས་མཁྱེན་གྱི་རེད། ཨ་ནི་ཨ་རི་དང་རྒྱ་ནག་གི་བར་མཚམས་ལ་ཡ་ཚོང་དོན་གྱི་དམག་འཁྲུག་ཟེར་དུ་འགོ་ཚུགས་ནས། ཨ་ནི་རྒྱ་ནག་རྒྱལ་ནང་ལ་ཡང་ཞི་ཅིན་ཕིང་ལ་དཀའ་ངལ་ཆེན་པོ་ཞིག་ཡོད་རེད། དེ་དཀའ་ངལ་ག་རེ་ཡོད་རེད་ཟེར་ན། ད་ཨ་མི་རི་ཀ་གིས་འདི་འདྲའི་བརྙས་བཅོས་བཤད་དགོས་ཡ་འདི། ཨ་ནི་ང་ཚོའི་རྒྱ་ནག་གཞུང་གིས་ཨ་རི་ལ་འཛིན་པའི་སྲིད་ཇུས་ནོར་བ་རེད་པས་ཟེར་དུས་ཞི་ཅིན་ཕིང་ལ་ཡང་ཁྱེད་རང་གི་བྱེད་སྟངས་འགྲིག་གི་ཡོད་རེད་པས་ཅེས་གནོན་ཤུགས་གཅིག་ཡོད་རེད། གཉིས་པ་དེ་ག་རེ་རེད་ཟེར་ན། བར་ལམ་ཚོགས་ཆེན་19འི་སྒང་ནས་ཨ་ནི་ཞི་ཅིན་ཕིང་གིས་ཨ་ནི་རྒྱལ་ཁབ་ཀྱི་གཙོ་འཛིན་གྱི་ལས་རྒྱུན་དེ་ནམ་རྒྱུན་10་ཡོད་པ་དེ་ལ་ཡ་ད་ལས་རྒྱུན་མེད་པ་བཟོས་རྗེས་ཨ་ནི་མུ་མཐུད་ཁོ་རང་བསྡད་ཡག་གི་ལམ་ལུགས་བཟོས་པ་དེ་ལ་ཡ་ཨ་ནི་རྒྱ་ནག་ནང་ལོགས་ནས་ད་གང་ལྟར་རང་དབང་ལ་ཡ་དགའ་མཁན་རེད། ད་ག་ནང་ད་ཞི་ཅིན་ཕིང་གི་གནང་སྟངས་འདི་ལ་ཡ་ཨ་ནི་འདོད་པ་མ་རུང་མཁན་ཤུགས་ཆེན་པོ་ཞིག་ཡོད་རེད། ཨ་ནི་གསུམ་པ་དེ་ག་རེ་རེད་ཟེར་ན་བར་ལམ་ནས་རྗེས་ད་རང་དབང་གི་ཤེས་ཡོན་ཅན་ཟེར་ཞོར་བ་རྒྱ་ནག་ནང་ལ་ཡ་བསམ་བློ་ཏོག་ཙམ་གུ་ཡངས་པོའི་ཤེས་ཡོན་ཅན། ཨ་ནི་དེ་ཚོས་ག་རེ་ཟེར་ན་ད་ལྟའི་རྒྱ་ནག་གཞུང་གི་བྱེད་སྟངས་དེ་ཏོག་ཙམ་འགྲིག་གི་མི་འདུག་ཅེས་དེ་འདྲའི་སྐྱོན་བརྗོད་རྩོམ་ཡིག་མང་པོ་རུ་ཐོན་པའི་སྐབས་འདི་ལ་ད་ཨ་ནི་ཞི་ཅིན་ཕིང་གིས་ནང་ལོགས་ཀྱི་སོ་སོ་ལ་འདོད་པ་མེད་པའི་དགྲ་དེ་བཅག་ཡག་གི་དོན་དག་ལ་ད་ངས་ག་རེ་ཟེར་ན་རྒྱ་ནག་རྒྱལ་ཁབ་ཟེར་ཡག་དེ་དང་ཨ་ནི་རྒྱ་མི་རིགས་ཟེར་ཡག་དེ་ག་དུས་ཡིན་ནའི་མ་ཉམས་པ་ཟིན་གྱི་ཡོད། ཨ་ནི་ཐའེ་ཝན་གནད་དོན་ཐོག་ལ་ཡིན་པ་ཡིན་ནའི་ངའི་ལངས་ཕྱོགས་འདི་འདྲ་ཡིན་ཞེས་ད་རེས་འདི་ཤུགས་ཆེན་པོ་ཞིག་བཤད་པ་རེད་ཅེས་འདི་ལབ་ཀྱི་ཡོད་རེད། བྱས་ཙང་ད་རེས་ཀྱི་ཐའེ་ཝན་མི་མང་ལ་སྤྲིངས་པའི་གཏམ་ཟེར་ཡ་དེའི་ནང་ལ་ཡ་དཔེར་ན་འདུག་སེ་མར་གཟིགས་པ་ཡིན་ན་གཅིག་གྱུར་ཟེར་ཡ་ཁོ་རང་དེའི་ནང་ལ་ཡ་ཐེངས་མ་མང་པོ་ལབ་ཡོད་རེད། གཅིག་དེ། ད་གཉིས་པ་དེ་རྒྱུ་མཚན་ངས་ད་གིན་གཉིས་ཞུས་པའི་ནང་ནས་གཉིས་པ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཞི་ཅིན་ཕིང་གི་བསམ་བློའི་ནང་ལོགས་ལ་ཡ་ད་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བཙུགས་ནས་ད་ལྟ་བར་དུ་ད་ལོ་70་ཐམ་པ་འགྲོ་གི་ཡོད་རེད། ལོ་70་ཐམ་པ་གི་ནང་ལོགས་ལ་ཡ་མི་རབས་ལྔ་བྱུང་བ་རེད། མའོ་ཙེ་ཏུང་། ཏེང་ཞའོ་ཕིང་། ཅང་ཙེ་མིན། ཧུའུ་ཅིན་ཐའོ། ཞི་ཅིན་ཕིང་། དེ་གའི་ནང་ནས་ཞི་ཅིན་ཕིང་གིས་ཏོག་ཙམ་འགྲན་བསྡུར་བྱེད་དགོས་ཡ་འགོ་ཁྲིད་གཉིས་པ་དེ་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་རེད། བྱས་ཙང་དེ་འདྲ་ཡིན་དུས་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་གི་ བྱེད་མ་ཐུབ་པ་ཅིག་ངས་ལོ་རྒྱུས་ནང་བཞག་ཡག་བྱེད་ཀྱི་ཡིན། དེའི་གནད་དོན་ཐོག་ལ་ངའི་ལས་འགུལ་ནང་ལ་ཡ་ཐའེ་ཝན་གནད་དོན་ཐག་གཅོད་བྱེད་ཀྱི་ཡིན་ཟེར་བྱས་ཁོ་རང་བསམ་བློ་འདི་ཡོད་རེད་ཟེར་གྱི་ཡོད་རེད། འདི་འདུག་སེ་བལྟས་པ་ཡིན་ན་འདྲ་པོ་ཅིག་ཡོད་རེད། ག་རེ་རེད་ཟེར་ན་མའོ་ཙེ་ཏུང་གི་སྐབས་ལ་ཡ་རྒྱ་ནག་མི་ཀྲུང་གོ་རེན་མིན་ཀྲན་ཆི་ལའེ་ལ་རྒྱ་ནག་མི་མང་ཡར་ལངས་ཡོད་ཟེར་བ་རེད། ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱ། ཏེང་ཞའོ་ཕིང་གི་སྐབས་ལ་ཡ་རྒྱ་ནག་མི་མང་ཕྱུག་པོ་ཆགས་ཡོད་ཟེར་གྱི་ཡོད་རེད། ད་ད་ལྟ་ཞི་ཅིན་ཕིང་སྐབས་ལ་ཡ་རྒྱ་ནག་མི་མང་སྟོབས་ཆེན་པོ་ཆགས་ཡོད། བྱས་ཙང་ད་རེས་ཀྱི་གནད་དོན་འདི་གས་འདི་འདུག་བྱས་བྱས་རྒྱ་ནག་གཅིག་གི་གཉིད་ལམ་ཟེར་ཡ་ཡོད་རེད་པ། རྒྱ་ནག་གཉིད་ལམ་ཟེར་ཡ་འདི་དང་འབྲེལ་བྱས་བཤད་དགོས་ཡ་གི་རྒྱབ་ལྗོངས་དང་གནས་སྟངས་འདི་དེ་འདྲ་རེད་པ་གཅིག་དང་ཞི་ཅིན་ཕིང་གི་བསམ་བློའི་ནང་ལོགས་ལ་ཡ་ཐའེ་ཝན་གནད་དོན་འདི་ད་གང་ལྟར་གཅིག་གྱུར་བྱེད་ཡ་འདི་ལ་ཡ་བྲེལ་བ་ཞེ་པོ་ཅིག་དང་འདི་ལ་ཡ་ཁོ་རང་གལ་ཆེན་པོ་བརྩི་གི་ཡོད་པ་ཅིག་ད་རེས་ཀྱི་ཐའེ་ཝན་མི་མང་ལ་སྤྲིངས་པའི་གཏམ་ཟེར་ནས་མི་འདུག་ཡི་གེ་འདི་ནང་ནས་གསལ་པོ་མཐོང་ཐུབ་ཀྱི་རེད། ལགས་སོ། བྱས་ཙང་ནས་ཀུན་དགའ་ལགས་ད་ལྟ་གོང་ཚོགས་འདི་ནང་ལ་གནད་དོན་གཉིས་ཅིག་ཆགས་ཡོང་གི་འདུག་གཅིག་དེ་ཞི་ཅིན་ཕིང་ཁོ་རང་གི་རྒྱལ་ནང་གི་དཀའ་ངལ་སེལ་ཐབས་དང་ལྷག་པར་དུ་ད་ཁོ་རང་གི་ད་ག་རེ་ཟེར་དགོས་རེད། ལས་དོན་ནང་ནས་གཟེངས་སུ་ཐོན་པ་ཅིག་ད་གང་ལྟར་ལོ་རྒྱུས་ནས་ཅིག་བཞག་ཡས་ཀྱི་ཆེད་དུ་ཐའེ་ཝན་ད་དེ་རྒྱལ་ཁབ་གཅིག་གྱུར་བྱ་ཡས་ཀྱི་བསམ་བློ་དེ་ལ་ཡ་ཤུགས་སྣོན་བརྒྱབ་པ་གཅིག་རེད་ཤག་གཉིས་པ་དེ། ཕྱིའི་རྒྱལ་ཁབ་ལ་ཡ་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། ད་དཔེར་ན་གཏམ་བཤད་འདིའི་ནང་ལོགས་ལ་དེ་འདྲ་ཅིག་གནས་ཚུལ་ཅིག་ཐོན་ཡོང་གི་འདུག་ཞི་ཅིན་ཕིང་གི་གཏམ་བཤད་འདིའི་ནང་དོན་ནང་ལ་ཡ་ད་དཔེར་ན་ཅིག་ལུགས་བཤད་ཡོང་དུས་ཙང་ནས་ཅིག་འདས་པའི་ལོ་40་ཞེ་གྲངས་རིང་ལ་ཡ་ཨ་ནི་གང་ལྟར་ཐའེ་ཝན་འདི་གཅིག་གྱུར་བྱ་ཡས་ལ་ཡ་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་ངོས་ནས་འབད་བརྩོན་རིམ་པར་བྱས་པ་འདི་གས་ལ་ཡ་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཀྱི་ཡིན་ཟེར་སྐད་ཆ་འདི་ཡང་ནས་ཡང་དུ་བཤད་ཡོང་གི་འདུག་ད་ག་ནང་བཞིན་ད་ལྟ་ངས་ནས་ལུང་འདྲེན་ཅིག་ཞུས་འདི་ལས་ཀུན་དགའ་ད་གིན་གོང་དུ་རོབ་ཙམ་གསུངས་སོང་། འདི་ན་འདི་བཤད་ཀྱི་འདུག་འདི་ངས་ཁོ་རང་གི་གཏམ་བཤད་ནས་མར་བརྒྱུད་ནས་འདི་ཞུ་གི་ཡོད་ད། རྒྱ་ནག་གིས་ཐའེ་ཝན་མེས་རྒྱལ་ལ་ཕྱིར་ལོག་བྱ་རྒྱུ་དྲག་ཐབས་བེད་སྤྱོད་བྱེད་རྩིས་མེད་ན་ཡང་། ཕྱི་ཕྱོགས་ཀྱི་དཔུང་ཤུགས་དང་ཐའེ་ཝན་རང་བཙན་ལ་དོན་གཉེར་བྱེད་མཁན་ཚོར་དྲག་ཐབས་བེད་སྤྱོད་བྱ་རྒྱུར་ནན་བཤད་བྱེད་ཀྱི་ཡོད་ཅེས་འདི་བཤད་བྱས་ཙང་། ཕྱི་ཕྱོགས་ཀྱི་དཔུང་ཤུགས་ཟེར་ཡས་དེ་ད་གིན་གོང་དུ་ཀུན་དགའ་ལགས་གསུངས་ནང་བཞིན་ད་ཨ་རི་དང་རྒྱ་ནག་གི་བར་གྱི་ཚོང་འབྲེལ་འབྲེལ་བའི་དཀའ་ངལ་དེ་གཅིག་རེད་དེ། གནད་དོན་གཅིག་དེ་དཔེར་ན་སྲིད་དོན་དབྱེ་ཞིབ་མང་པོ་ཞིག་གིས་འདི་བཤད་བསྡད་ཀྱི་འདུག་ཉེ་ཆར་ཨ་རི་གཞུང་གིས་ད་ལྟ་ག་རེ་ཟེར་དགོས་རེད། འདི་གཅིག་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོ་མངའ་ཁུལ་གྱི་བདེ་འཇགས་འགན་སྲུང་ཟེར་ཡས་ཀྱི་ཁྲིམས་ཡིག་ཅིག་ལ་ཡང་སྲིད་འཛིན་ཀྲམ་གྱིས་མཚན་རྟགས་བཀོད་པ་རེད། འདིའི་ནང་ལ་ཡང་ཐའེ་ཝན་གྱི་ད་ཅིག་རང་སྐྱོང་སྲུང་སྐྱོབ་བྱེད་ཡས་ལ་ཡང་ཨ་རི་གཞུང་གིས་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་ཡིན། ད་ག་ནང་བཞིན་ཐའེ་ཝན་དང་ཨ་རི་གཞུང་གི་བར་ལ་ཡང་དཔལ་འབྱོར་དང་ཚོང་འབྲེལ་དང་ལ་སོགས་པ་འདི་གས་དེ་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཀྱི་ཡིན་ཟེར་ཤུགས་ཆེན་པོ་བཤད་ཡོད་ཙང་། འདི་ལ་ཡང་དམིགས་ནས་ཨ་ནི་ད་རེས་ད་ཅིག་བྱས་ན་གཏམ་བཤད་འདི་བྱས་པ་རེད་ཟེར་བཤད་ཡས་ཅིག་གི་འགྲེལ་བཤད་ཅིག་ཡོང་གི་འདུག་འདི་ག་འདྲ་རེད་འགྲེལ་བཤད་རྒྱག་གི་འདུག་ཁོང་ཚོས། འདི་ལ་ཡང་ང་ལྟ་སྟངས་འདི་ལ་ང་མོས་མཐུན་ཞེ་དྲག་མི་འདུག་ང་རའི་དཔྱད་པ་བྱས་པ་ཡིན་ན་འདི་ག་རེ་རེད་ཟེར་ན། ཨ་རི་གཞུང་གིས་རྒྱ་ནག་ལ་ཡང་འབྲེལ་བ་བྱེད་ཡ་དེ་སྲིད་འཛིན་ཁྲོམ་ཙམ་མ་ཡིན་པའི་གྲོས་ཚོགས་ནས་གཏན་འབེབས་བྱས་པའི་ཨ་ནི་ཐའེ་ཝན་འབྲེལ་བ་བྱེད་ཕྱོགས་ཀྱི་ཁྲིམས་ཟེར་ཡོད་རེད། ཐའེ་ཝན་འབྲེལ་བ་བྱེད་ཕྱོགས་ཀྱི་ཁྲིམས་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ཐའེ་ཝན་མཚོ་འགག་གཉིས་ད་མཚོ་འགག་གཉིས་ཟེར་དུས་ཐའེ་ཝན་དང་རྒྱ་ནག་ཟེར་བ་རེད། མཚོ་གཅིག་གི་གཞོགས་ལ་ཡང་རྒྱ་ནག་རེད། མཚོ་གཅིག་གི་གཞོགས་ལ་ཡང་ཐའེ་ཝན་རེད། ཐའེ་ཝན་མཚོ་འགག་གི་ཐོག་ལ་ཡང་ཨ་ནི་ཞི་བདེ་མ་ཡིན་པའི་གནས་ཚུལ་བྱུང་བ་ཡིན་ན་ཨ་ནི་ཨ་མི་རི་ཀ་སྲུང་སྐྱོབ་བྱེད་ཡ་དེ་འགན་ཡོད་ཟེར་ཡ་གི་ཁོང་ཚོའི་ཡིག་ཆའི་ནང་ལ་དེ་ཡོད་རེད། གཅིག་རེད། གཉིས་ནས་ག་རེ་ཟེར་ན་ད་ལྟའི་སྲིད་འཛིན་ཁྲོམ་གྱི་ད་ཕྱག་ལས་གནང་སྟངས་འདི་ང་ཚོས་གསལ་པོ་མཁྱེན་གྱི་རེད། ག་རེ་ཟེར་ན་བརྟན་པོ་མེད་པ་ཡོད་རེད། སྔོན་མ་དང་པོ་ཁོ་རང་ཡར་ཕེབས་ཚར་ནས་ཐའེ་ཝན་སྲིད་འཛིན་ལ་ཞལ་པར་ཞིག་གནང་བ་རེད། དེའི་རྗེས་ལ་ཡང་འགྱུར་བ་འགའ་ཅན་ཕྱིན་པ་རེད། གནས་ཚུལ་ད་བར་ལམ་ནས་ཅིག་ད་ལྟ་གསུང་ཡག་གི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཁྲིམས་གཏན་འབེབས་གནང་ཡག་རེད། ད་ག་ནང་ལྟར་གྱི་ཐའེ་ཝན་ལུས་ཤིང་ཧྥ་ཟེར་ཐའེ་ཝན་གྱི་འགྲིམ་འགྲུལ་གྱི་ཁྲིམས་ཅིག་གཏན་འབེབས་བྱས་པ་རེད། ད་དེ་ཚོ་ལ་ཡང་བལྟས་ཡོང་པའི་སྐབས་ལ་ཡང་ཐའེ་ཝན་གྱི་གནང་སྟངས་འདི། ཀྲོམ་གྱིས་འགོ་ཁྲིད་པའི་ཨ་རི་གཞུང་རེད། ད་ག་ནང་ལྟར་གཞུང་རིམ་པ་ནས་ཐའེ་ཝན་ལ་དཀའ་ངལ་བྱུང་ན་སྲུང་སྐྱོབ་བྱེད་ཡག་གི་ལངས་ཕྱོགས་འདི་ཕལ་ཆེར་འདི་ནང་ལ་ཡང་འདུག་སེ་བལྟས་པ་ཡིན་ན་འགྱུར་བ་མེད་པའི་བཟོ་འདྲ་ཅིག་ཡོད་རེད། ད་འདི་ནང་ང་ཚོས་གལ་ཆེན་པོ་ཅིག་ག་རེ་མཁྱེན་དགོས་རེད་ཟེར་ན། ཞི་ཅིན་ཕིང་གིས་ད་རེས་ཐའེ་ཝན་ལ་སྤྲིངས་པའི་གཏམ་འདི་ཟླ་བ་དང་པོའི་ཚེས་2ལ་བཤད་པ་རེད། ད་འདིའི་ང་རང་འདུག་སེ་ཕར་དཔྱད་པ་བྱས་པ་ཡིན་ན་སྤྱིར་བཏང་ཐའེ་ཝན་གཞུང་གི་འབྲེལ་ཡོད་ལས་ཁུངས་ཁག་གིས་རྒྱ་ནག་གནད་དོན་ལ་ཡང་དབྱེ་ཞིབ་བྱེད་ཡག་འདི་ཞེ་པོ་ཅིག་གི་གྱོང་པོ་རེད། འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན། དེ་འདྲ་ཡིན་དུས་ད་རེས་སྤྱི་ཟླ་དང་པོའི་ཚེས་པ་2ལ་ཡང་དེ་འདྲ་ཅིག་བཤད་ཀྱི་ཡོད་པ་འདི་ཐའེ་ཝན་གཞུང་གིས་རོབ་ཙམ་ཚོད་དཔག་ཐིག་མེད་འགྲོ་བསམ་ས་རེད། ངས་འདི་དྲན་གྱི་ཡོད་རེད། འདི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། སྤྱི་ཟླ་དང་པོའི་ཚེས་པ་1ལ་ཡང་ཚའེ་ཡིན་ཝེན་གྱིས་ཨ་ནི་སྤྱི་ལོ་གསར་པའི་གཏམ་བཤད་ཡོད་རེད། གཏམ་བཤད་འདིའི་ནང་ལོགས་ལ་ཡང་ད་ལྟའི་ཞི་ཅིན་ཕིང་གི་གཏམ་བཤད་དེ་ཚོ་ལུང་དྲངས་ཡོད་མ་རེད། དྲངས་ཤེས་ཡ་ཡོད་མ་རེད་པ། བཤད་རྒྱུ་སོང་ཙང་འདིའི་ནང་ལ་དོན་དག་རྡོག་རྡོག་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ཀྲུང་ཧྭ་མི་སེར་རྒྱལ་ཁབ་གནས་ཡོད་པ་དེ་ངོས་ལེན་བྱེད་དགོས་ཀྱི་རེད། ད་ལྟ་ཐའེ་ཝན་ཟེར་གནས་ཡོད་པ་དེ་ངོས་ལེན་བྱེད་དགོས་ཀྱི་རེད། ཐའེ་ཝན་མི་མང་ས་ཡ་23གྱི་རང་དབང་དང་དམངས་གཙོ་ལ་ཡང་སྲུང་སྐྱོབ་བྱེད་དགོས་ཀྱི་རེད། ཐའེ་ཝན་མཚོ་འགག་གཉིས་རྒྱ་ནག་དང་ཐའེ་ཝན་བར་ལ་གྲོས་མོལ་ག་འདྲ་ཅིག་བྱས་པ་ཡིན་ནའི་འདི་འདྲ་མཉམ་དགོས་ཀྱི་རེད། ཨ་ནི་ཐའེ་ཝན་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་འདྲས་ཞིག་ནས་རྒྱ་ནག་ལ་གྲོས་མོལ་བྱེད་ཀྱི་ཡོད་པ་ཡིན་ན་ཐའེ་ཝན་གཞུང་གི་བཀའ་འཁྲོལ་དགོས་ཀྱི་རེད་བྱས་བྱས། ད་རྡོག་རྡོག་འདི་ལབ་ནི་འདིའི་རྒྱབ་ལོགས་ལ་ཡ་གདང་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་92ལོའི་མོས་མཐུན་ཡིག་ཆ་ཟེར་ཡ་འདི་ངོས་ལེན་མེད་པ་དང་རྒྱལ་ཁབ་གཅིག་ལམ་ལུགས་མེད་པ་འདི་ད་ལྟའི་གཏམ་བཤད་འདི་ནས་གསལ་པོ་ཞིག་ལབ་བཞག་རེད། ཞི་ཅིན་ཕིང་འདི་འདྲས་བཤད་པ་ཡིན་ནའི་ལས་ང་ཚོའི་ཐའེ་ཝན་མི་མང་གི་བསམ་བློ་བཏང་སྟངས་དེ་འདི་འདྲས་ཡིན་ཟེར་གྱི་འདི་གོམ་པ་གཅིག་སྔོན་ལ་ཡང་ལབ་ཐུབ་ཡོད་པ་ཅིག་ངས་འདི་ངོས་འཛིན་ཞུ་གི་ཡོད། དེ་ནས་ད་ལྟ་ཀུན་དགའ་ལགས་ཀྱིས་1992ལོ་གི་ད་ཅིག་སྤྱི་མོས་གྲོས་མཐུན་ཟེར་ཅིག་འདུག་བ། འདི་ལུང་ཅིག་དྲངས་གནང་སོང་། ད་ལྟ་འདི་92ལོ་གི་བཞག་པའི་སྤྱི་མོས་གྲོས་མཐུན་ཟེར་དེ་ལ་ཡ་ཅིག་བརྒྱུད་ལམ་ཁག་ལ་གནས་ཚུལ་ཐོན་ཡ་བྱས་པ་ཡིན་ན་རྒྱ་ནག་གཞུང་གི་བཤད་ཕྱོགས་དང་ཐའེ་ཝན་ནས་འགྲེལ་བཤད་རྒྱག་སྟངས་དང་དེ་ལ་བལྟས་ཚེ་ཕྲན་བུ་མ་འདྲ་ཅིག་ཡོང་བསྡད་ཀྱི་འདུག་གྲོས་མཐུན་འདི་ག་འདྲས་ཅིག་རེད། འདི་ནང་ལ་ཡ་བཞག་སྟངས་འདི་ག་འདྲས་བཞག་ཡོད་རེད། འདི་གི་ཅིག་ལོ་རྒྱུས་ག་འདྲ་ག་རེ་རེད། ཨ་ནི་ཐའེ་ཝན་གྱིས་འདི་ཐོག་ལ་འགྲེལ་བཤད་རྒྱག་སྟངས་འདི་ག་འདྲས་ཞིག་རྒྱག་གི་ཡོད་རེད། ལགས་རེད། ད་ཐའེ་ཝན་དང་རྒྱ་ནག་གནད་དོན་ལ་ཡ་ཐུགས་སྣང་གནང་མཁན་ཡིན་པ་ཡིན་ན་92ཀྱི་མོས་མཐུན་ཡིག་ཆ་ཟེར་ཡ་དེ་གལ་ཆེན་པོ་རེད། ད་92ཀྱི་མོས་མཐུན་ཡིག་ཆ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། 1992ཀྱི་ལོ་ལ་ཡ་ཨ་ནི་ཐའེ་ཝན་ལ་ཡ་ཧའེ་ཅི་ཧུའེ་ཟེར་ཡ་གི་དམངས་ཁྲོད་ཀྱི་ཚོགས་པ་ཅིག་ཡོད་རེད། ཨ་ནི་རྒྱ་ནག་ལ་ཡ་ཨ་ནི་ཧའེ་ཞེ་ཧུའེ་ཟེར་ཡ་གི་ཐེབས་རྩ་ཁང་ཡོད་རེད། དེ་གཉིས་ཆོ་ཐེབས་རྩ་ཁང་རེད། ཐེབས་རྩ་ཁང་དེ་གཉིས་གཉིས་ཀྱི་འགོ་ཁྲིད་དེ་ག་རེ་རེད་ཟེར་ན། སྐབས་དེའི་ཨ་ནི་རྒྱ་ནག་གི་སྲིད་འཛིན་དང་ཐའེ་ཝན་སྲིད་འཛིན་གྱིས་བདམས་བཞག་པའི་ཐའེ་ཝན་དང་རྒྱ་ནག་བར་དུ་ལ་སྐད་ཆ་བཤད་མཁན་དེ་རེད། ད་ད་དུང་92ཀྱི་མོས་མཐུན་ཟེར་ཡ་འདི་1992ཀྱི་ལོ་ལ་ཡ་ཐའེ་ཝན་ཐེབས་རྩ་ཁང་གི་འགོ་ཁྲིད་ཀུའུ་ཀྲེན་ཕུའུ་དང་ཨ་ནི་ད་ལྟ་རྒྱ་ནག་ཐེབས་རྩ་ཁང་གི་འགོ་ཁྲིད་ཝང་ཏའོ་ཧན་ཟེར་ཡ་དེ་གཉིས་གཉིས་སིང་ག་པུར་ལ་ཡ་ཚོགས་འདུ་ཚོགས་རྗེས། ད་མ་འོངས་པ་ལ་ཡ་ང་ཚོ་92ཀྱི་མོས་མཐུན་ཟེར་ཡ་དེ་བྱུང་བ་ཡིན་ད་ཟེར་རྗེས་དེ། 1995འི་ལོ་ལ་ཡ་ཧུའུ་ཅིན་ཐའོ་གི་སྐབས་ལ་ཡ་སྐད་ཆ་འདི་བྱུང་བ་རེད། ད་འདི་འགྲེལ་བཤད་འདི་མ་འདྲ་གཉིས་བྱུང་བ་རེད། འདི་ལ་ཡ་ག་རེ་ཟེར་ན་92ཀྱི་མོས་མཐུན་ཟེར་ཡ་འདི་ཕར་སྔོག་ག་ཕྱིན་པ་ཡིན་ན་གསལ་པོ་ཞིག་ཡོད་མ་རེད། དེ་ཐའེ་ཝན་གྱི་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། རྒྱ་ནག་གི་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། ཐའེ་ཝན་གོ་མིན་ཏང་གིས་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ན། ཨ་ནི་92ཀྱི་མོས་མཐུན་ཟེར་ཡ་འདི་ཨ་ནི་ག་རེ་ཟེར་ན། རྒྱལ་ཁབ་འདི་རེད། རྒྱ་ནག་གཅིག་རེད། རྒྱ་ནག་གཅིག་ལ་འགྲེལ་བཤད་སོ་སོ། ད་འདི་གོ་མིན་ཏང་འགྲེལ་བཤད་ག་རེ་ཟེར་ན། རྒྱ་ནག་གཅིག་ཟེར་ཡ་འདི་ད་ལྟ་ROC ཟེར་ཡོད་རེད་པ། Republic of China། ཀྲུང་ཧྭ་མི་སེར་རྒྱལ་ཁབ་རེད། ཐའེ་ཝན་འདི་རེད། འགྲེལ་བཤད་སོ་སོ་སོ་རེད། ད་རྒྱ་ནག་གཞུང་གིས་ག་རེ་རྒྱག་གི་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གཅིག་ཟེར་ཡ་འདི་ཨ་ནི་མཇུག་མ་གཅིག་གྱུར་བྱས་ཚར་བའི་རྒྱལ་ཁབ་གཅིག་ལམ་ལུགས་གཉིས་ཟེར་ཡ་རྒྱ་ནག་གཅིག་ཡིན་ནའི་རེད། ཡང་མིན་ན་ད་ལྟའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་ཡིན་ཟེར་གྱི་འགྲེལ་བཤད་འདི་རྒྱག་གི་ཡོད་རེད། ད་ཡིན་ནའི་ལས་བར་ལམ་གྱི་ད་ལྟ་འདི་གནས་ཚུལ་འདི་བྱུང་བའི་རྗེས་ལ་ཡ་ང་ཚོ་གཅིག་ག་རེ་མཁྱེན་དགོས་རེད་ཟེར་ན། ད་ལྟ་ཞི་ཅིན་ཕིང་གིས་ཉེ་ཆར་གྱི་ཨ་ནི་ཐའེ་ཝན་སྤུན་ཟླར་སྤྲིངས་པའི་གཏམ་ཟེར་ཐོན་པའི་རྗེས་ལ་ཡ་ཐའེ་ཝན་ནང་ལོགས་ཀྱི་ཆབ་སྲིད་ཚོགས་པ་རེད། ཚང་མས་འདི་ལ་ཡ་ད་མཐའ་གཅིག་ཏུ་ངོ་རྒོལ་རེད། མོས་མཐུན་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཐའེ་ཝན་གྱི་སྲིད་དོན་ཚོགས་པ་ད་ལྟ་བར་དུ་ག་རེ་ཡོད་རེད་ཟེར་ན། གཞུང་འཛིན་མཁན་དེ་ཡང་མེད་ན་གོ་མིན་ཏང་རེད། ཡང་མེད་ན་དམངས་གཙོ་ཡར་ཐོན་ཚོགས་པ་རེད། སུས་གཞུང་ཟིན་པ་ཡིན་ནའི་ལས་ག་རེ་ཟེར་ན་རྒྱལ་ཁབ་གཅིག་ལམ་ལུགས་གཉིས་ཟེར་ན་ངོས་ལེན་བྱེད་ཀྱི་ཡོད་མ་རེད། གཅིག་གཉིས་ནས་ག་རེ་ཟེར་ན་རྒྱ་ནག་གཅིག་ཟེར་ཡག་གི་རྒྱ་ནག་གཅིག་དེ་ང་ཚོ་ཐའེ་ཝན་མི་སེར་རྒྱལ་ཁབ་ཡིན་ད་ཟེར་དེ་ལབ་མིང་གཅིག་ད་ལྟ་DPP དང་ཨ་ཅང་ཅང་ཉེ་ཆར་མ་དབྱིང་ཅིའུ་གིས་ཨ་ནི་དབྱི་ཀྲུང་སྐབས་རྒྱལ་ཁབ་གཅིག་གི་འགྲེལ་བཤད་སོ་སོ་ཟེར་ཡ་རྒྱལ་ཁབ་གཅིག་དེ་ཨ་ནི་ཀྲུང་ཧྭ་མི་སེར་རྒྱལ་ཁབ་ཡིན་ད་ཟེར་ཁོང་ཚོས་དེ་ལབ་ཡོད། ད་92མོས་མཐུན་ཟེར་ཡ་དེ་འགྲེལ་བཤད་མདོར་བསྡུས་རེ་ཞུས་པ་ཡིན་ན་འོ་དེ་འདྲ་རེ་ཅིག་རེད། བྱས་ཙང་ནས་ད་དཔེར་ན་ད་ལྟ་ཞི་ཅིན་ཕིང་གི་གཏམ་འདིའི་ནང་ལ་ཡ་གཏམ་བཤད་དེའི་ནང་ལ་ཡ་དཔེར་ན་འདི་ཅིག་བཤད་བསྡད་ཀྱི་འདུག་དཔེར་ན་ཐའེ་ཝན་ལ་ཡ་ཧོང་ཀོང་དང་མེ་ཀའོ་གཉིས་ཀྱི་ཨ་ནི་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཀྱི་ཐོག་ནས་ད་རྩ་འཛིན་ཐོག་ནས་གཅིག་གྱུར་བྱས་པ་ནང་བཞིན་ཨ་ནི་ཐའེ་ཝན་གྱི་འདུག་སེ་གཅིག་གྱུར་བྱེད་དགོས་རེད་ཟེར་ནས་ཞི་ཅིན་ཕིང་གི་གཏམ་བཤད་འདི་བཤད་བསྡད་ཀྱི་འདུག་དེ་ལ་ཡ་ཐའེ་ཝན་གྱི་སྲིད་འཛིན་གྱི་ལན་འདེབས་དེ་ལ་ཡ། འདི་འགྲིག་ཐབས་ཡོད་མ་རེད། ཨ་ནི་རྒྱལ་ཁབ་གཅིག་ལམ་ལུགས་གཉིས་ཟེར་དེ་ལས་ད་ཨ་ནི་ཅིག་ཐའེ་ཝན་གྱི་མི་མང་མང་མོས་ཐོག་ནས་མོས་མཐུན་ཡོད་མ་རེད་ཟེར་དེ་བཤད་པ་དང་ཆབས་ཅིག་ལ་ག་རེ་གསུང་གི་འདུག་ཟེར་ན། ཐའེ་ཝན་གྱི་དམངས་གཙོ་དེ་ཨ་ནི་སྲུང་སྐྱོབ་བྱེད་ལ་ཡ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་རྒྱབ་སྐྱོར་དང་འདི་ལ་མཐུན་འགྱུར་བྱེད་དགོས་ཀྱི་རེད་ཟེར་ནས་བརྡ་ཞིག་བཏང་འདུག་བ། འདི་གིས་གོ་དོན་བྱེད་ཀྱི་ཡོད་རེད། ཐའེ་ཝན་དང་ཅིག་ཧོང་ཀོང་དང་མེ་ཀའོ་གི་གནས་བབ་དེ་གའི་དེ་མ་འདྲ་བའི་རྒྱུ་མཚན་ག་རེ་ཡོད་རེད། ད་དེ་དེ་རེད། ད་ལྟ་ཐའེ་ཝན་དང་ཧོང་ཀོང་མ་ཁའོ་གསུམ་དེ་ཆ་བཞག་པ་ཡིན་ན། སྔོན་མ་མ་ཁའོ་དེ་ཡིན་པ་ཡིན་ན་པོར་ཅུ་གལ་འོག་ལ་ཡོད་རེད། ད་དེ་རྒྱ་ནག་འོག་སླེབས་ཚར་རེད། ཧོང་ཀོང་དེ་དབྱིན་ཇིའི་འོག་ལ་ཡོད་རེད། རྒྱ་ནག་འོག་སླེབས་ཚར་རེད། ད་དེ་གས་ལྷག་པར་དུ་ཧོང་ཀོང་གི་གནད་དོན་ཐག་གཅོད་བྱེད་ཡ་དེ་ལ་ཨ་ནི་རྒྱལ་ཁབ་གཅིག་ལམ་ལུགས་གཉིས་ཡིན་ཟེར་དེ་ལབ་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་ཧོང་ཀོང་དེ་ལུང་པ་གཞན་དག་ཅིག་གི་དབང་སྒྱུར་འོག་ལ་ཡོད་པ་དེ་ཚུར་རྒྱ་ནག་གི་སྐད་ཆ་མ་སོང་ནས་མེས་རྒྱལ་ལ་ཡ་པང་དུ་ལོག་ཐུབ་སོང་ཙང་ད་ལམ་ཁ་ཡག་ཤོས་འདི་རེད་བསམ་བྱས། ཨ་ནི་ཐའེ་ཝན་དེ་ད་ལྟའི་ཁྱེད་རང་ཚོའི་ལམ་ལུགས་དེ་རང་འཇགས་ཀྱི་ཐོག་ལ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འོག་ལོག་དགོས་རེད་ཟེར་གྱི་ཡོད་རེད་པ། ད་འདིའི་ཐོག་ལ་ཐའེ་ཝན་གྱི་ཆབ་སྲིད་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན་འདི་ང་ཚོ་ངོས་ལེན་བྱེད་ཐུབ་ཀྱི་མ་རེད། རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། ཐའེ་ཝན་མི་མང་ས་ཡ་23གི་འདོད་པ་ལ་ཨ་ནི་ག་རེ་ཟེར་ན་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་འདོད་པ་ཡོད་མ་རེད། ཐའེ་ཝན་མི་མང་ས་ཡ་23གི་འདོད་པ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ལྟའི་ཐའེ་ཝན་ལ་ཡང་ལམ་ལུགས་ག་རེ་ཡོད་པ་ཡིན་ནའི་དེ་མུ་མཐུད་རྒྱུན་སྐྱོང་ཡ་དེ་ཡིན་ཟེར། ད་ཁོང་ཚོས་འགྲེལ་བཤད་གཙོ་བོ་དེ་འདི་རྒྱག་གི་ཡོད་རེད། བྱས་ཙང་ད་གིན་ཚའེ་ཡིན་ཝེན་གྱི་གཏམ་བཤད་ནང་ལོགས་ལ་ཐའེ་ཝན་མི་མང་ས་ཡ་23གྱི་རང་དབང་དང་དམངས་གཙོ་ལ་ཡང་བརྩི་བཀུར་བྱེད་དགོས་ཀྱི་རེད་ཟེར་རྒྱུ་མཚན་དུ་བ་འདི་རེད། འདྲ་མཉམ་དགོས་ཀྱི་ཡོད་རེད་ཟེར་རྒྱུ་མཚན་དུ་བ་འདི་རེད། ད་ཧོང་ཀོང་ནང་ལོགས་ལ་ཡ་ག་རེ་ཟེར་ན་རྒྱལ་ཁབ་གཅིག་ལམ་ལུགས་གཉིས་བཅས་བྱས་པ་རེད། དེ་ལས་རྣམ་པ་ཚོས་ཕར་གཟིགས་པ་ཡིན་ན་མཁྱེན་གྱི་རེད། ཧོང་ཀོང་ནང་ལོགས་ལ་ཡ་རྩ་བའི་རྒྱ་ནག་ལས་དྲག་གི་རེད། དེ་ལས་ཡོངས་སུ་ཧོང་ཀོང་གི་ད་ལྟ་བེ་སིག་ལོ་འབྱོར་བ་རྩ་བའི་ཁྲིམས་དེ་དག་བྱས་པ་ཡིན་ན་ད་ལྟ་ཡིན་ནའི་ལས་ཧོང་ཀོང་ལ་ཡ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། བྱས་ཙང་མིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་གང་ལྟར་འདི་བཤད་ཁ་བྱས་མ་གཏོགས་དངོས་གནས་རྒྱལ་ཁབ་གཅིག་ལམ་ལུགས་གཉིས་ཟེར་ཡ་དེ་ཁ་ནས་ལབ་ཀྱི་ཡོད་རེད་མ་གཏོགས་ལག་ལེན་རྩ་ནས་འཁྱོལ་གྱི་མ་རེད། དཔེ་ཆ་བཞག་པ་ཡིན་ན། ང་རང་ཚོར་ད་ལྟ་བོད་ལ་ཡ་ཨ་ནི་བོད་འདི་ཞེ་པོ་ཅིག་དམིགས་བསལ་བྱས་བྱས་སྐབས་དེ་དུས་ཆིངས་ཡིག་དོན་ཚན་17བཞག་པ་འདི་རྒྱལ་ཁབ་གཅིག་ལམ་ལུགས་གཉིས་འདྲ་པོ་རེད། ག་རེ་ཟེར་ན་བོད་དེ་མ་འདྲ་ཅིག་སོང་ཙང་ཨ་ནི་ཆིངས་ཡིག་དོན་ཚན་17བཞག་པ་རེད། གལ་སྲིད་བོད་འདི་རྒྱ་ནག་གི་མངའ་ཁོངས་ཡིན་པ་ཡིན་ན་ཆིངས་ཡིག་ཟེར་ཡ་དེ་བཞག་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་བོད་ལ་ཡ་ཆིངས་ཡིག་དོན་ཚན་17རྡོག་རོལ་བཏང་པ་རེད། ཧོང་ཀོང་ལ་ཡ་ག་རེ་ཟེར་ན་རྒྱལ་ཁབ་གཅིག་ལམ་ལུགས་གཉིས་བྱེད་ཀྱི་ཡོད་རེད་དེ། ད་ད་ལྟ་དམངས་གཙོ་ཡོད་མེད་གསལ་པོ་རེད། དེ་འདྲ་ཡིན་དུས་ཨ་ནི་ཐའེ་ཝན་ནང་ལ་ཡ་རྒྱལ་ཁབ་གཅིག་ལམ་ལུགས་གཉིས་བྱས་པ་ཡིན་ན་ཡོང་གི་མི་འདུག་ཟེར། ད་ཆབ་སྲིད་པ་ཚོས་འདི་འདྲ་འགྲེལ་བཤད་རྒྱག་གི་ཡོད་རེད། ཁས་ལེན་ཐུབ་ཀྱི་མི་འདུག་ཟེར་ཏེ། དེ་ནས་ཀུན་དགའ་ལགས། ད་ད་ལྟ་གོང་དུ་ཁྱེད་རང་གིས་བོད་ཀྱི་གནད་དོན་འདི་ཅིག་འབྲེལ་ཡོང་ཙང་ངས་འདི་ཅིག་དྲན་སོང་། ད་རེས་ཞི་ཅིན་ཕིང་གིས་ཅིག་ཐའེ་ཝན་ལ་ཡ་ད་ཅིག་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་རྩ་འཛིན་ཐོག་ནས་ད་གཅིག་གྱུར་བྱེད་དགོས་ཟེར་གྱི་ད་སྡིགས་སྐུལ་ཟེར་ནའི་རེད། གང་ལྟར་ཅིག་གཏམ་བཤད་བྱས་པ་འདི་གི་ཐོག་ནས་ད་ང་ཚོ་རྒྱ་ནག་རྒྱ་བོད་གཉིས་ཀྱི་བར་ལ་ཡ་གྲོས་མོལ་གྱི་བརྒྱུད་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད། རྒྱ་བོད་ཀྱི་གྲོས་མོལ་གྱི་བརྒྱུད་རིམ་འདི་ལ་ཡ་ད་རེས་ཀྱི་གཏམ་བཤད་དེ་ནས་གོ་བ་ག་རེ་ལེན་ཡས་འདུག་ང་ཚོས་བསམ་བློ་བཏང་དགོས་ཡས་ཅིག་ག་རེ་འདུག་འདི་འདུག་བསམ་བཏང་བ་ནི་ངས་འདི་ཡོད་ཚུལ། ད་ད་ལྟ་ཞི་ཅིན་ཕིང་གིས་ཁོ་རང་གི་ལས་རྒྱུན་ནང་ལ་ཡ་ཐག་གཅོད་བྱེད་དགོས་པ་མང་པོ་ཞིག་ཡོད་པའི་ནང་ནས་ཐའེ་ཝན་ནང་གནད་དོན་འདི་ཐག་གཅོད་བྱེད་ཀྱི་ཡིན། གཅིག་གྱུར་བྱེད་ཀྱི་ཡིན་བསམ་བསམ་ཡོད་རེད། ད་ལམ་ཁ་ག་རེ་ལྟ་གི་ཡོད་མེད་ལ་མ་ལྟོས་པས། འདི་ག་རེ་ཟེར་ན་མའོ་ཙེ་ཏུང་སྐབས་ལ་བྱེད་ཐུབ་ཡོད་མ་རེད། ཏེང་ཞའོ་ཕིང་སྐབས་ལ་བྱེད་ཐུབ་ཡོད་མ་རེད། ཧུའུ་ཅིན་ཐའོ་དང་ཅང་ཙེ་མིན་གྱིས་དེ་བས་བྱེད་ཐུབ་ཡོད་མ་རེད། བྱས་ཙང་ད་འདི་ཐག་གཅོད་བྱེད་ཡག་གི་ལམ་ཁ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དཔེར་ན་རྒྱལ་ཁབ་གཅིག་ལམ་ལུགས་གཉིས་ཡིན་ཟེར། ད་རྒྱལ་ཁབ་གཅིག་ཆགས་པ་ཆ་བཞག་ཆགས་ནས་མ་འོངས་པ་ལ་ཡ་ལམ་ལུགས་གཉིས་དེ་ག་འདྲས་ཡོང་གི་ཡོད་མེད་དེ་ད་ལྟ་སུ་གཅིག་ལ་གསལ་པོ་གང་ཡང་ཡོད་མ་རེད། དཔེར་ན་ཐའེ་ཝན་དེ་རྒྱལ་ཁབ་གཅིག་ནང་འཛུལ་བ་ཡིན་ན་ཧོང་ཀོང་ནང་ད་བྱས་བྱས་ད་མ་འོངས་པ་བྱེད་སྟངས་འདི་འདྲས་འདི་འདྲས་ཡིན་ཟེར་ཏེ་གསལ་པོ་ཡོད་མ་རེད། འདི་འདྲས་ཡིན་དུས་འདི་ད་ལྟ་ཧོབ་ཏུ་འདུག་སེ་བལྟས་པ་ཡིན་ན་ཐའེ་ཝན་མི་མང་གི་འདོད་པ་མེད་བསྡད་པའི་གནས་སྟངས་དེ་ལྟ་དུས། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཐོག་ནས་ཐའེ་ཝན་གནད་དོན་ཐག་གཅོད་ཡོང་བ་འདི་ཁག་པོ་མེད་འགྲོ་བསམ་བསམ་གཅིག་ཡོད་རེད། ག་རེ་ཟེར་ན་མི་མང་གི་བསམ་ཚུལ་དེ་དཔེ་གལ་ཆེན་པོ་རེད་པ། ད་འདིའི་ཐོག་ནས་དངོས་གནས་ཞི་ཅིན་ཕིང་གི་ལོ་རྒྱུས་ཐོག་ལ་ཡང་བཞག་དགོས་ཡག་དང་ལོ་རྒྱུས་ཐོག་ལ་བཞག་ན་བཞག་རིན་ཆོག་པའི་གནད་དོན་གཅིག་འདི་ག་རེ་ཡོད་རེད་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་ཕྱག་བཏང་རྗེས་བོད་ཀྱི་གནད་དོན་འདི་དབུ་མའི་ལམ་གྱི་ཐབས་ལམ་ཞི་ཆགས་ཐོག་ནས་སེལ་ཐུབ་པ་ཡིན་ན། ད་ཞི་ཅིན་ཕིང་གི་དངོས་གནས་ལོ་རྒྱུས་ནང་ལ་ཡང་བཞག་ཐུབ་ཡག་གི་གནད་དོན་ཆེན་པོ་ཅིག་ཆགས་འགྲོ་གི་རེད་གཅིག་དེ་རྒྱུ་མཚན་ག་རེ་རེད་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་ཀྱི་དོན་སྙིང་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་ཚོའི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འདི་མ་ཉམས་ཡག་གི་དོན་དག་ལ་ཡ། ཨ་ནི་ང་ཚོ་རྒྱ་ནག་མཉམ་དུ་བསྡད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད་པ། དེ་ཡིན་དུས་དེའི་ཐོག་ལ་ཡ་བྱེད་ཐུབ་པ་ཡིན་ན་ཏན་ཏན་གྱི་ལོ་རྒྱུས་ཐོག་ལ་བཞག་རིན་ཡོད་པ་ཞིག་རེད་བསམ་གྱི་འདུག་ལགས་ལགས་སེ། ཅིག་བོད་རྒྱའི་གནད་དོན་སྐོར་ལ་དབྱེ་ཞིབ་གནང་མཁན་ཀུན་དགའ་བཀྲ་ཤིས་ལགས་ད་རིང་སླར་ཡང་ང་ཚོ་ཀུན་གླེང་ལས་རིམ་ལ་ཕེབས་ནས་གླེང་མོལ་གནང་བ་དེ་ལ་ངས་ཀུན་དགའ་ལགས་བཀྲ་ཤིས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་ཕྱི་ལོ་གསར་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཐུགས་རྗེ་གནང་། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་བོད་ཀྱི་ཐེབས་རྩ་ཁང་གི་སློབ་ཡོན་ལས་འཆར་སྐོར་དང་། བཙན་བྱོལ་བོད་མིའི་སློབ་ཕྲུག་ཁྲོད་ནས་ཨ་ནི་གློ་ནད་ཊི་བི་ནད་གཞི་སྐོར་ལ་ཡ་ཨ་རིའི་ཞིབ་འཇུག་གི་སྙན་ཐོ་ཞིག་བཏོན་འདུག་པའི་ནང་དོན་བཅས་བརྗོད་བྱ་གཉིས་ཀྱི་ཐོག་ལ་ཡ་ང་ཚོ་ཅིག་བྱས་གླེང་མོལ་ཞུ་རྒྱུ་ཡིན་པས། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་རིང་རྣམ་པ་ཚོ་ང་ཚོ་ཀུན་གླེང་ལས་རིམ་འདུག་བྱས་གསན་གཟིགས་གནང་བ་དེ་ལ་ཡ་ཨ་རི་རླུང་འཕྲིན་ཁང་གི་ལས་བྱེད་ཐུན་མོང་ནས་ཚང་མ་ལ་ཡ་བཀའ་དྲིན་ཆེ་ཞུ་ཡས་ཡིན། རྣམ་པ་ལྷན་རྒྱས་ཐུགས་རྗེ་གནང་། ད་རིང་དེ་ཞུ་མཚམས་བཞག་གི་ཡིན། གཟིམ་འཇག་གནང་དགོས།